༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ལེགས་པར་གྲུབ་པ། ཨ་མི་རི་ཀའི་གྲོས་ཚོགས་སུ་བོད་དོན་ཞུ་གཏུག་གི་ལས་འགུལ་ཉིན་གྲངས་གཉིས་ཀྱི་རིང་ལ་སྤེལ་ཡོད་པ་རེད། བོད་ནང་གི་བོད་པའི་དཔོན་རིགས་ཟུར་པ་ཞིག་ལ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཞལ་བསྒྱུར་ཏེ་རྒྱ་གར་རྒྱལ་ས་ལྡི་ལིར་ཞབས་སོར་བདེ་བར་འཁོད་ཅིང་། ཕྱི་ཚེས་8་ཉིན་ཨ་ཕོ་ལོ་སྨན་ཁང་དུ་ཞབས་པུས་གཡོན་མ་རྗེས་གནང་བའི་གཤག་བཅོས་གནང་སྟེ་སྨན་བཅོས་ལེགས་གྲུབ་བྱུང་ཡོད་པ་རེད། བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་གནས་ཚུལ་བཏང་བ་ཞིག་གསན་རོགས་གནང་། ཕྱི་ལོ་2026་ལོའི་ཟླ་བ་6་པའི་ཚེས་8་རེས་གཟའ་ཟླ་བའི་ཉིན་ལ་ཡ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨིན་དྲ་པྲ་སྟ་ཨེ་པོ་ལོ་སྨན་ཁང་ལ་ཡ་སྐུའི་ཞབས་པུས་གཡོན་མ་སྨན་བཅོས་ལེགས་པར་གྲུབ་འདུག། ད་ད་རེས་རྒྱལ་བ་རིན་པོ་ཆེ་ལྡི་ལི་ཨ་པོ་ལོ་སྨན་ཁང་ནང་ལ་ཡ་ཞབས་པུས་གཡོན་ངོས་ཕྱོགས་དེ་གཤག་བཅོས་གནང་རྗེས་གཤག་བཅོས་དེ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་། ད་དེ་བོད་མི་ཡོངས་དང་ད་བོད་ཕྱི་ནང་གཉིས་ཆ་ལོག་ལ་ཨ་ནི་མཁྱེན་རྟོགས་ལ་ཡ་ད་རེས་ལེགས་གྲུབ་བྱུང་བ་དེ་ཞུ་སྙིང་འདོད་སོང་། ཨ་ནི་ད་ག་ནང་བཞིན་2024་ལོ་དེ་ནང་དེ་སྐུ་མདུན་ཞབས་པུས་གཡས་པ་དེ་གཤག་བཅོས་གནང་བ་རེད། དེ་ཡིན་དུས་ག་ནས་ད་ད་ནས་ཞབས་པུས་གཉིས་ཆ་ལོག་གཤག་བཅོས་དེ་ལེགས་གྲུབ་ཡག་པོ་ཞེ་དྲག་བྱུང་སོང་ཞུ་བ་ཡིན། ཨ་ནི་ད་ལྟ་གཤག་བཅོས་གནང་གྲུབ་ནས་ད་ད་ནས་ཡར་གཟིམ་ཆུང་ལ་ཡར་གདན་འདྲེན་ཞུས་ཚར་ཡོད། ད་ད་ནས་དེ་སྨན་ཁང་ཨ་པོ་ལོ་ནང་ལ་ཡ་ལྡི་ལི་ཨ་པོ་ལོ་ནང་ལ་གཤག་བཅོས་གནང་དུས་ག་ནས་ཨ་ནི་ལས་བྱེད་པ་ཨ་ནི་སྒང་ནས་འོག་བར་དུ་ཚང་མས་ད་ཐུགས་ཁུར་ཆེན་པོ་ཞེ་པོ་ཅིག་བཞེས་སོང་། དེ་འདྲ་ཡིན་དུས་ག་ནས་ཨ་ནི་དེའི་རྐྱེན་པས་དེ་ཨ་ནི་གཤག་བཅོས་དེ་ཚོ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་སོང་ཞུ་བ་ཡིན། བོད་ཕྱི་ནང་གཉིས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ཆེད་ཞབས་རིམ་མཆོད་འབུལ་གནང་བཞིན་ཡོད་པ་དང་། ཡང་ཉེ་ཆར་དགའ་ལྡན་ཕོ་བྲང་ཡིག་ཚང་ནས་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་6་པའི་ཚེས་5་ཉིན་བཞུགས་སྒར་ནས་ལྡི་ལིར་ཆིབས་བསྒྱུར་བསྐྱངས་ཏེ། སྐུའི་ཞབས་པུས་ཀྱི་འཕྲོད་བཞེས་མཛད་རྒྱུ་དང་། སྤྱི་ཟླ་6་པའི་ཟླ་མཇུག་ལ་ལ་དྭགས་སུ་ཆིབས་བསྒྱུར་བསྐྱངས་གནང་རྒྱུའི་མཛད་རིམ་ཐུགས་གཏན་འཁེལ་ཡོད་པའི་སྐོར་བཀོད་གནང་འདུག། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་༸གོང་ས་མཆོག་ཞབས་པུས་ཀྱི་སྨན་བཅོས་ལེགས་གྲུབ་ཡོང་བའི་ཆེད་ཞབས་རིམ་ཁག་སྒྲུབ་བཞིན་ཡོད་པ་དང་། འབྲེལ་ཡོད་ཀྱི་གནས་ཚུལ་ཁག་ང་ཚོའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་དང་བདེ་སྐྱིད་ཀུན་སྒྲོལ་ལགས། པ་སངས་ཚེ་རིང་ལགས་བཅས་ནས་ས་གནས་ཁག་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། དེ་རིང་ལ་དྭགས་ས་གནས་སུ་ཞོགས་པ་ཆུ་ཚོད་5་པ་ནས་ལ་དྭགས་ཀྱི་སེར་སྐྱ་མང་པོ་ཞིག་ཚང་འཛོམས་ཐོག་ལ་མགོན་པོ་མཆོག་གི་ཞབས་པུས་སྨན་བཅོས་དེ་ལེགས་གྲུབ་བྱུང་ཡ་རེད། ཡང་དྲག་སྐྱེད་ཡག་པོ་ཡོང་ཕྱིར་སྨན་བླའི་དུས་མཆོད་རེད། ཡང་སྐུའི་ཞབས་རིམ་དང་སྒྲོལ་མ། ཡང་སྨན་བླའི་གཟུངས་སྔགས་སོགས་གསོག་སྒྲུབ་གནང་བཞིན་འདུག། ཨ་ནི་ཁྲི་རྩེ་དགོན་པ་དང་ཨ་ནི་ཅིག་གི་ནུབ་ར་བདེ་སྐྱིད་དགོན་པ་གཉིས་ཀ་ལ་ཡ་ཨ་ནི་ཅིག་གི་སྐུ་མདུན་གྱི་ཞབས་པུས་སྨན་བཅོས་དེ་ལེགས་གྲུབ་ཡོང་བའི་ཆེད་དུ་ཨ་ནི་ཅིག་གི་ཞབས་རིམ་བསྒྲུབས་གནང་རེད། ཞབས་རིམ་དེ་ནི་སྨན་བླའི་དུས་མཆོད་དང་སྒྲོལ་མ་དང་སྨན་བླའི་གཟུངས་སྔགས་བསགས་གནང་བ་རེད། འབྲས་སྤུངས་སྒོ་མང་གྲྭ་ཚང་ངོས་ནས་སྐུ་མདུན་གྱི་ཞབས་པུས་གཤག་བཅོས་ལམ་ལྷོང་ཡོང་ཆེད་དུ་དམིགས་བསལ་ཞབས་རིམ་འཚོགས་བཞིན་པའི་སྐབས་ལ་སེམས་བསྐྱེད་ཤེས་ཡོན་རིག་གཞུང་ཚོགས་པའི་ངོས་ནས་ཡང་དགེ་འདུན་ལ་བསྙེན་བཀུར་ཞུས་རྗེས་ནས་སྐུ་མདུན་གྱི་ཞབས་པུས་གཤག་བཅོས་ལམ་ལྷོང་ཡོང་ཆེད་དང་ལ་དྭགས་ལ་ཞབས་སོར་བདེ་བར་འཁོད་ཆེད་དུ་ཨ་ནི་ཐུགས་སྨོན་སྐྱབས་འཇུག་ཞུས་ཟིན་པ་འདུག། དཔལ་ལྡན་དགའ་ལྡན་ཕོ་བྲང་ནས་གནས་ཚུལ་སྤེལ་བ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་གྲུབ་སྟེ་དྲག་སྐྱེད་ཟིན་མཚམས་ཟླ་བ་འདིའི་མཇུག་ཏུ་མགོན་པོ་མཆོག་ལ་དྭགས་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱང་རྒྱུ་ཡི་གནས་ཚུལ་སྤེལ་ཡོད་པ་ལྟར། ས་གནས་ཀྱི་མི་མང་ནས་ཀྱང་མགོན་པོ་མཆོག་གི་ཞལ་རས་མཇལ་རྒྱུ་ཡི་རེ་སྒུག་གནང་བཞིན་ཡོད་པ་རེད་འདུག། སྐུའི་ཞབས་པུས་སྨན་བཅོས་གནང་སའི་ས་གནས་ལྡི་ལིའི་བསམ་ཡས་གླིང་གི་བོད་མི་རྣམས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཆེད་དུ་ཞབས་རིམ་གསོག་སྒྲུབ་གནང་གི་འདུག་ཅིང་། ས་གནས་མང་ཚོགས་ནས་༸གོང་ས་མཆོག་གི་སྐུའི་འཕྲོད་བཞེས་གང་ལེགས་ཡོང་བའི་སྨོན་འདུན་ཞུ་གི་འདུག། ཉིན་གཉིས་རིང་ལ་ནི་ཞབས་རིམ་གོ་སྒྲིག་ཞུས་ཡོད་རེད། སྨོན་ལམ་ཚོགས་གཙོ་གི་ཐོག་ནས། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཆེད་དུ་ལྡི་ལིའི་བསམ་ཡས་གླིང་ཙམ་མ་ཟད་བཞུགས་སྒར་རྡ་རམ་ས་ལ་དང་བོད་མིའི་གནས་སྡོད་ས་གནས་མང་དག་ཅིག་ནས་ཞབས་རིམ་གསོག་སྒྲུབ་གནང་གི་ཡོད་པ་རེད། རྐང་པ་གཤག་བཅོས་བྱས་ནས་ད་ཡག་པོ་ཆགས་ཟེར་ནས་ཐུགས་རྗེ་ཆེ། དཔེ་བསམ་པ་སྐྱིད་པོ་དགའ་པོ་བྱུང་སོང་། དངོས་གནས་དྲང་གནས། སྐྱབས་མགོན་རིན་པོ་ཆེ་ད་ང་ཚོ་སྐྱབས་འཇུག་ཞུ་ས་ག་རེ་ཆེ་རེ་ས་གཏོང་ས་ག་རེ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་རྐྱང་རེད་བ། དེའི་གཤག་བཅོས་དེ་ཚོ་ཡག་པོ་ལམ་ལུགས་ཡག་པོ་བྱུང་བ་དེ་ལ་ངས་སྙིང་ཐག་པ་ནས་ནི་འབྲེལ་བ་ཡོད་མཁན་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དཔེ་མི་སྲིད་པའི་སེམས་ལ་དགའ་པོ་ཞེ་པོ་བྱུང་ར། དངོས་གནས་ཁོ་རང་ཅིག་ཉི་མ་ཤར་ནང་བཞིན་ཅིག་རེད་བ། ཅིག་ཞོགས་ཀས་ནས་དང་པོ་ནས་ཅིག་སེམས་པའི་ནང་གི་སེམས་ཁྲལ་ཅིག་ད་དེ་རིང་ཆུ་ཚོད་12་ནས་གཏམ་བཟང་འདི་གོ་བ་དང་ཅིག་སེམས་པ་དཔེ་དེ་ཕར་སྐྱིད་པོ་ཅིག་ར་གཞན་དང་མ་འདྲ་གི་ཚོར་སྣང་བྱུང་ཟེར་བ། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་པུས་རྗེས་གནང་བའི་སྨན་བཅོས་ལ་མ་ཕེབས་སྔོན་ཕྱི་ཟླ་6་པའི་ཚེས་3་ཉིན་བཞུགས་སྒར་ཕོ་བྲང་དུ་འཛམ་གླིང་ཁྱོན་དུ་རོལ་དབྱངས་ཀྱི་གཟེངས་རྟགས་མཐོ་ཤོས་གྷི་རེ་མི་འདི་བཞིན་དངོས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་པ་རེད། བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་སྤྱིའི་ཐོག་རྒྱ་གར་གྱི་སྒྱུ་རྩལ་བ་གྲགས་ཅན་ཨམ་ཇཱད་ཨ་ལི་ཁཱན་དང་ཁོང་གི་བུ་ཨ་མཱན་ཨ་ལི་བང་གཱཤ་དང་ཨ་ཡཱན་ཨ་ལི་བང་གཱཤ་དེ་བཞིན་ཀ་བིར་སེ་གཱལ་ལགས་ཆེད་དུ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཆེད་བཅར་གྱིས། དེ་སྔ་ཕྱི་ལོ་2026ཟླ་བ་2པའི་ཚེས་1ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་གི་སྙན་གྲགས་ཆེ་བའི་རྒྱལ་སྤྱིའི་རོལ་དབྱངས་རྩེ་ཕུད་གྷི་རེ་མི་གཟེངས་རྟགས་ཐོབ་ཡོད་པ་དེ་དངོས་སུ་ཕྱག་འབུལ་ཞུས་ཡོད་པ་རེད། But we are very fortunate to have met His Holiness Dalai Lama ji. ང་ཚོའི་མི་ཚེའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཡོད་པ་ནི་བསོད་ནམས་ཆེན་པོ་ཚོར་གྱི་འདུག་ཅིང་། ངས་༧གོང་ས་མཆོག་དགུང་གྲངས་100ལ་སྐུ་ཚེ་བརྟན་པའི་སྨོན་འདུན་ཞུས་ཡོད་ལ། ང་ཚོས་མཐུན་སྒྲིལ་དང་ཞི་བདེ་ལྡན་པའི་འཛམ་གླིང་ཞིག་ཡོང་བའི་རེ་འདོད་ཞུ། Excited to be part of that journey, and this recognizes His Holiness not just as a spiritual leader, གཟེངས་རྟགས་འདི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐོབ་ཡོད་ཀྱང་། ༧གོང་ས་མཆོག་དངོས་སུ་བཅར་ཐུབ་མེད་སྟབས། ཐེངས་འདིར་ང་ཚོས་གནས་སྐོར་གྱི་ཚུལ་དུ་༧གོང་ས་མཆོག་ལ་གཟེངས་རྟགས་འདི་འབུལ་ཆེད་དུ་ཡོང་པ་ཡིན། ང་ཚོས་༧གོང་ས་མཆོག་དང་ལྷན་ལས་འཆར་དེའི་ནང་ཕྱག་ལས་ཐུབ་པར་ཧ་ཅང་དགའ་ཚོར་ཆེན་པོ་ཡོང་གི་འདུག་ལ། ༧གོང་ས་མཆོག་ནི་ཆོས་ཕྱོགས་ཀྱི་དབུ་ཁྲིད་ཙམ་ཞིག་མ་ཡིན་པར། སྒྱུ་རྩལ་བ་ཞིག་ཏུ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གཙོ་འགན་བཞེས་པའི་ཐོག་སྤྱི་ལོ་2026ལོའི་བོད་དོན་ཞུ་འབོད་ཀྱི་ལས་འགུལ་འདིའི་ནང་། ཨ་རིའི་མངའ་སྡེ་27དང་། རྒྱལ་ས་ཝ་ཤིང་ཊོན་ཌི་སི་བཅས་ཞུ་འབོད་ཀྱི་ལས་འགུལ་ནང་མཉམ་ཞུགས་གནང་མཁན་ཁྱོན་མི་གྲངས་225བྱུང་ཡོད་འདུག་ད་ལོའི་ཞུ་འབོད་ཀྱི་ལས་འགུལ་འདིའི་ནང་། ཨ་རིའི་ནང་འཚར་ལོངས་བྱུང་བཞིན་ཡོད་པའི་བོད་པའི་གཞོན་སྐྱེས་མང་པོས་མཉམ་ཞུགས་གནང་ཡོད་ལ། ཨ་རིའི་གྲོས་ཚོགས་གོང་འོག་གི་འཐུས་མི་རྣམ་པར་བོད་དོན་གཙོ་བོར་གྱུར་པའི་གནད་དོན་མང་པོའི་ཐོག་ཞུ་འབོད་གནང་གི་ཡོད་པ་རེད། འབྲེལ་ཡོད་ཀྱི་གནས་ཚུལ་ཁག་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་རེས་གྲོས་ཚོགས་ཚོགས་ཁང་འདིའི་ནང་ལོགས་ལ་ཨ་མི་རི་ཀའི་གི་གྲོས་ཚོགས་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་གིས་ད་རེས་ཉི་མ་གཉིས་རིང་ག་ཨ་མི་རི་ཀའི་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ཕེབས་པའི་གི་བོད་དོན་ཞུ་གཏུག་གནང་མཁན་གྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་ལ་གཏམ་བཤད་ཞིག་གནང་སོང་། But the outside mobilization is the magic of it all. When you come here, it's like the ད་རེས་ལྕམ་ནེན་སི་པེ་ལོ་སི་མཆོག་གིས་གཏམ་བཤད་གནང་ཡའི་ནང་ལོགས་ལ་གཙོ་བོ་གཅིག་ད་རེས་ཀྱི་བོད་དོན་ཞུ་གཏུག་གི་ལས་འགུལ་འདིའི་ནང་ལོགས་ལ་གཅིག་དུས་རྒྱུན་དང་མི་འདྲ་བ་བོད་མི་ལྷག་པར་དུ་བོད་པའི་གི་གཞོན་སྐྱེས་མང་པོ་ཞེ་པོ་ཅིག་གིས་མཉམ་ཞུགས་གནང་བ་ཅིག་ཆགས་བསྡད་པ་འདི་ལ་ཅིག་དགའ་བསུ་ཞུས་གནང་བ་དང་། ཡང་ད་ག་ནང་བཞིན་ཅིག་ཨ་མི་རི་ཀའི་གི་གྲོས་ཚོགས་ནང་ལོགས་ལ་ཅིག་ད་བར་ཁོ་རང་གི་ཕྱག་ལས་གནང་བའི་གི་དུས་ཡུན་འདིའི་རིང་ལ་ཅིག་བོད་པའི་གི་གནད་དོན་དང་འབྲེལ་བའི་གི་ཐོག་ལ་ཅིག་ཨ་མི་རི་ཀའི་གི་གྲོས་ཚོགས་གོང་འོག་གཉིས་ཀ་རེད། ད་ག་ནང་བཞིན་ལྷག་པར་དུ་ཅིག་ཆབ་སྲིད་ཚོགས་པ་གཉིས་ཀ་གི་ཟུང་འབྲེལ་གྱི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་འདི་མངོན་གསལ་དོད་པོ་ཅིག་ཡོད་པ་ཅིག་ད་རིང་ནན་བརྗོད་གནང་སོང་། ད་རེས་ཀྱི་ཞུ་གཏུག་འདི་དུས་རྒྱུན་དང་མི་འདྲ་བ་གལ་ཆེན་པོ་ཅིག་ངོས་འཛིན་གནང་བསྡད་ཡ་འདི་རྒྱུ་མཚན་འདི་ཉེ་ཆར་ཨ་མི་རི་ཀའི་གི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་ལ་བོད་དོན་དང་འབྲེལ་བའི་གི་ཁྲིམས་འཆར་གཉིས་བཏོན་གནང་ཡོད་པ་འདི་ལ་ཅིག་ད་གྲོས་ཚོགས་འཐུས་མི་ཚོས་ཀྱི་མུ་མཐུད་ཅིག་རྒྱབ་སྐྱོར་དང་སྐུལ་འདེད་གནང་ཡ་གི་གནད་འགག་ཅིག་ཆགས་བསྡད་ཀྱི་འདུག། 2026ལོའི་ཨོ་སི་ལོ་རང་དབང་གླེང་སྟེགས་ཐོག་བོད་མི་མང་པོ་ཞིག་མཉམ་ཞུགས་གནང་ཡོད་ཅིང་། བོད་དོན་དང་དེ་མིན་རྒྱལ་སྤྱིའི་ཐོག་གི་གནད་དོན་མང་པོའི་ཐོག་ལ་བགྲོ་གླེང་ལྷུག་པོ་བྱུང་ཡོད་པས། འབྲེལ་ཡོད་ཀྱི་གནས་ཚུལ་འདི་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྲིད་དབང་སྒེར་འཛིན་མེད་པ་བཟོ་རྒྱུ་ཞེས་པའི་བརྗོད་གཞིར་དམིགས་པའི་འདི་ལོའི་འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཡང་དམངས་གཙོ་རང་དབང་རྩོད་ལེན་གནང་མཁན་གྱི་འདུ་འཛོམས་ཆེ་ཤོས་ཁོངས་ནས་ཨོ་སི་ལོ་རང་དབང་གླེང་སྟེགས་ཐོག་བོད་མིའི་སྐུ་ཚབ་མང་པོ་ཞིག་མཉམ་ཞུགས་གནང་ཡོད་པ་འདི་ལོ་རྒྱུས་རང་བཞིན་དུ་གྱུར་ཡོད་པ་རེད་འདུག། ད་ལོའི་གླེང་སྟེགས་ཀྱི་ཐོག་བོད་མི་ཆབ་སྲིད་ཀྱི་འགོ་ཁྲིད་དང་ལས་འགུལ་བ། ཡང་སྒྱུ་རྩལ་བ་དང་རོལ་དབྱངས་ཆེད་ལས་པ་བཅས་ལོ་ངོ་18རིང་གི་ལོ་རྒྱུས་ནང་གི་བོད་མིའི་སྐུ་ཚབ་མཉམ་ཞུགས་གནང་མཁན་མང་ཤོས་ཤིག་ཆགས་ཡོད་པ་ད་རེས་གླེང་སྟེགས་འདིའི་འགོ་ཁྲིད་གནང་མཁན་གྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་སོང་། ཕྱི་ལོ་2026ལོའི་ཟླ་བ་6པའི་ཚེས་5ཉིན་རྒྱ་ནག་ཁྲུང་ཆིང་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་གཙོ་འཛིན་ཟུར་པ་ཆེ་དགྲ་ལྷར་གོ་གནས་དང་དབང་ཆ་བེད་སྤྱོད་ཀྱིས་ལྐོག་ཟ་རུལ་སུངས་བྱས་པའི་ནག་ཉེས་འོག་ཚེ་བཙོན་དང་། ཚེ་གང་ཆབ་སྲིད་ཀྱི་དབང་ཆ་འཕྲོག་རྒྱུ། མི་སྒེར་གྱི་རྒྱུ་ནོར་ཚང་མ་གཞུང་བཞེས་གཏོང་རྒྱུ་བཅས་ཀྱི་ཁྲིམས་ཐག་བཅད་ཡོད་འདུག། འདི་ནི་ཉེ་བའི་དུས་ཚོད་ནང་སྲིད་དོན་བཙོན་པ་ཕུད་པའི་བོད་ནང་གི་བོད་པའི་དཔོན་རིགས་ཚེ་བཙོན་གྱི་ཁྲིམས་ཐག་བཅད་པ་ཐོག་མ་དེ་ཆགས་ཡོད་འདུག། ཁྲིམས་ཁང་གི་ཉེས་འཛུགས་ནང་ཆེ་དགྲ་ལྷས་1999ལོ་ནས་སྤྱི་ལོ་2025ལོ་བར་ཡུན་ནན་དང་བོད་རང་སྐྱོང་ལྗོངས། པེ་ཅིང་བཅས་སུ་གོ་གནས་རིམ་པ་བཟུང་བའི་རིང་། ས་ཆ་དང་སྡོད་ཁང་གསར་སྤེལ། ལས་གྲྭ་འགན་གཙང་། སྲིད་འཛིན་ཞིབ་མཆན། ལས་བྱེད་གོ་གནས་སྤར་བ་སོགས་ཀྱི་ཐོག་ནས་ཨ་སྒོར་ས་ཡ་23ལྷག་གི་རྒྱུ་ནོར་ཁྲིམས་འགལ་གྱིས་བླངས་ཏེ། རྒྱལ་ཁབ་དང་མི་མང་གི་ཁེ་ཕན་ལ་གྱོང་གུན་བསམ་ཡུལ་ལས་འདས་པ་བཟོས་ཡོད་པ་བརྗོད་འདུག། སྐབས་17པའི་བཀའ་ཤག་གི་བདམས་ཐོན་བཀའ་བློན་རྣམ་པའི་ལས་འཁུར་དམ་འབུལ་དང་ལས་ཁུངས་ཆ་བགོས་གནང་ཡོད་པས། འབྲེལ་ཡོད་ཀྱི་གནས་ཚུལ་དེ་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་སྐབས་17པའི་བདམས་ཐོན་བཀའ་བློན་རྣམས་ཀྱིས་ཟླ་བ་6པའི་ཚེས་3རེས་གཟའ་ལྷག་པའི་ཉིན་ནས་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་ལགས་ཀྱི་མདུན་ནས་དམ་འབུལ་བཞེས་པ་དང་ཆབས་ཅིག་བདམས་ཐོན་བཀའ་བློན་རྣམས་ནས་མ་འོངས་ལོ་ལྔའི་ནང་ལ་ཡ་ཕྱག་ལས་ཧུར་ཐག་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་འགྲེལ་བརྗོད་གནང་གི་འདུག། བདམས་ཐོན་བཀའ་བློན་རྣམ་པའི་དམ་འབུལ་གྲུབ་མཚམས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཆོས་རིག་བཀའ་བློན་དུ་ཆོས་རྒྱལ་སྒྲ་སྙན་ཚེ་རྒྱལ་ལགས་དང་། ནང་སྲིད་བཀའ་བློན་དུ་དཔལ་ལྡན་དོན་གྲུབ་ལགས། དཔལ་འབྱོར་བཀའ་བློན་དུ་ཚེ་རིང་དོན་གྲུབ་ལགས། ཤེས་རིག་བཀའ་བློན་དུ་ཨུ་རྒྱན་བསྟན་འཛིན་ལགས། བདེ་སྲུང་བཀའ་བློན་དུ་ཀུན་དགའ་བཀྲ་ཤིས་ལགས་དང་། འཕྲོད་བསྟེན་བཀའ་བློན་དུ་པད་མ་མཚོ་ལགས་བཅས་བསྐོ་གཞག་དང་། སྲིད་སྐྱོང་མཆོག་གིས་ཕྱི་དྲིལ་བཀའ་བློན་གཅིག་ལྕོགས་གནང་རྒྱུ་ཡིན་པ་བཅས་ཀྱི་ལས་ཁུངས་ཆ་བགོས་ཀྱི་གསལ་བསྒྲགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱི་འཐུས་ཚོགས་གཙོ་སྦྲེལ་པོ་དང་བཀའ་ཤག་ལྷན་རྒྱས་ལ་གསར་མཇལ་གནང་ཡོད་པའི་ཞིབ་ཕྲའི་གནས་ཚུལ་འདི་བདེ་སྐྱིད་ཀུན་སྒྲོལ་ལགས་སྙན་སྒྲོན་གནང་གི་རེད། བོད་ཀྱི་གནས་ཚུལ་དེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་གསལ་རུ་གསལ་རུ་ཕྱིན་པའི་བཟོ་འདྲ་ཅིག་མང་པོས་ང་ཚོ་བོད་པ་ཅིག་བཙན་བྱོལ་སྒྲིག་འཛུགས་རུ་དེ་དེ་དངོས་གནས་ཅིག་ཆ་འཇོག་འཕེར་བ་ཅིག་ལ་རྩིས་བྱས་ཚང་མས་དགའ་པོ་བྱེད་འདུག་ག་གང་མདོ་སྨད་ནས་སྐུ་འབུམ་ནས་སྐྱེས་པའི་མི་དེ་བོད་བསྟན་སྲིད་ཀྱི་དོན་དག་ལ་ཡ་འགན་ཞིག་འཁྱེར་ནས་བྱས་རྗེས་ཕན་ཐོགས་རུ་ཞེ་དྲག་ཡག་པོ་བྱུང་སོང་བ། ད་དུང་ཡང་ངའི་སྙིང་སྟོབས་ཞུམ་པ་མེད་ཅིག་དངོས་གནས་དྲང་གནས་ཀྱི་བོད་བསྟན་སྲིད་ཀྱི་བདེ་དོན་མཐར་ཐུག་བར་དུ་ངས་སྒྲུབ་བསམ་པ་ཞིག་བསྡད་ཡོད། ཐུགས་རྗེ་ཆེ། ང་ཚོ་དབུ་དཔུང་འདེགས་ཞུ་ཡ་གི་དམ་བཅའ་བརྟན་པོ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་དང་། སྐབས་17པའི་བཀའ་ཤག་གི་སྲིད་སྐྱོང་དང་བཀའ་བློན་རྣམ་པར་གསར་མཇལ་བསྩལ་ཡོད་པ་རེད། གསར་མཇལ་གྲུབ་པའི་རྗེས་ལ་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་ཆིབས་བསྒྱུར་བསྐྱང་རྒྱུར་བོད་ནང་དུ་བརྟན་བཞུགས་དགོས་པའི་ཆ་རྐྱེན་འདོན་གྱི་ཡོད་པས། ད་ལྟའི་གནས་སྐབས་འདིར་སྒྲུབ་ཐུབ་རྒྱུ་མེད་ནའང་བོད་དུ་ཆིབས་བསྒྱུར་གནང་རྒྱུའི་ཐུགས་རེ་ཡོད་སྐོར་གསར་འགོད་པར་གསུངས་སོང་། ཕྱི་ཟླ་6པའི་ཚེས་2ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཁྲིས་སི་མིཐ་དང་ཀྲོམ་སོ་ཙི་གཉིས་ཀྱིས་རྒྱ་ནག་གཞུང་གིས་བོད་ནང་བཙན་གནོན་ཇེ་ཆེར་གཏོང་བཞིན་པར་གདོང་ལེན་ཆེད། བོད་ཀྱི་གདུག་རྩུབ་བྱ་སྤྱོད་གཏན་འབེབས་ཀྱི་ཁྲིམས་འཆར་ཞེས་པ་དེ་གྲོས་ཚོགས་སུ་ངོ་སྤྲོད་གནང་ཡོད་པ་རེད། རྩ་བའི་ཁྲིམས་འཆར་དེ་ཐོག་མར་ཕྱི་ལོ་2026ཕྱི་ཟླ་4པའི་ནང་གྲོས་ཚོགས་གོང་མའི་འཐུས་མི་རིག་སི་ཀོཊ་དང་ཇེབ་མག་ལི་རྣམ་གཉིས་ཀྱིས་བཏོན་གནང་བ་ཞིག་ཡིན་པས། ད་ཆ་ཁྲིམས་འཆར་དེ་ཉིད་གྲོས་ཚོགས་གོང་འོག་གཉིས་ཀའི་ནང་དུ་མདུན་སྐྱོད་བྱེད་བཞིན་ཡོད་པ་རེད། ཁྲིམས་འཆར་དེ་གཏན་འབེབས་བྱུང་ཚེ་ཨ་རིའི་ཕྱི་སྲིད་དྲུང་ཆེ་ཡིས་ལོ་གཅིག་གི་ནང་ཚུད་བོད་ཀྱི་ཆེད་ལས་པ་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ། བཙན་བྱོལ་བོད་མི་བཅས་དང་གྲོས་བསྡུར་གནང་སྟེ། རྒྱ་ནག་གིས་བོད་ནང་སྤེལ་བཞིན་པའི་བཙན་གནོན་དེ་དག་མི་རིགས་སྡེབ་གསོད་དང་། འགྲོ་བ་མིར་གཉའ་གནོན་གྱི་ནག་ཉེས་སུ་བརྩི་དགོས་མིན་ཐད་ངེས་པར་དུ་ཞིབ་འཇུག་གཏན་འབེབས་གནང་དགོས་པ། རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ལ་ཉེས་ཆད་གཅོད་རྒྱུ་དང་ཐོངས་མཆན་བཀག་འགོག་ཕྱི་འབྲེལ་གྱི་གདོང་ལེན་གནང་ཕྱོགས་སོགས་ཀྱི་རྒྱབ་གཉེར་དགོས་འདུན་བཏོན་ཡོད་པ་རེད། 1989ལོའི་ཟླ་བ་3པར་རྒྱ་ནག་གཞུང་གིས་ཐོག་མར་བོད་ཀྱི་རྒྱལ་ས་ལྷ་སར་དྲག་པོའི་དམག་དོན་བཀའ་རྒྱ་བཏང་བ་དང་། དེ་རྗེས་དུས་ཡུན་རིང་པོ་མ་འགོར་བར་པེ་ཅིང་དུ་དྲུག་བཞིའི་དམངས་གཙོའི་ལས་འགུལ་འདི་ཐོན་ཡོད། ལོ་ངོ་37གྱི་རྗེས་སུ་ལོ་རྒྱུས་ཀྱི་དམིགས་བསལ་དུས་ཚིགས་ལ་ཡོངས་གྲགས་ངང་དྲན་གསོ་ཞུ་བའི་ལས་འགུལ་ཁག་ལ་འགྱུར་ལྡོག་འགྲོ་བཞིན་ཡོད། དྲུག་བཞིའི་དོན་རྐྱེན་གྱི་ད་དྲན་གསོ་བྱེད་ཡ་དེ་དངོས་གནས་བྱས་ན་89ཟླ་བ་6པའི་ཚེས་པ་4ལ་ད་རྒྱ་ནག་གཞུང་གིས་སློབ་ཕྲུག་ལ་སོགས་པའི་དྲག་གནོན་བྱས་འགོ་བཙུགས་པ་རེད། ཡིན་པ་ཡིན་ནའི་དོན་རྐྱེན་འདི་ད་སྤྱི་ཟླ་4པའི་ནང་ནས་བྱས་ད་ཧུ་ཡའོ་པང་དགོངས་པ་རྫོགས་ནས་དེ་ནས་བྱུང་བ་རེད་བ། བོད་མི་མང་པོའི་ངོས་ནས་ཞུས་ན། 1989ལོ་དེ་ནི་པེ་ཅིང་དུ་དྲུག་བཞིའི་དོན་རྐྱེན་ཁོ་ན་མ་ཡིན་པར། བོད་ཀྱི་རྒྱལ་ས་ལྷ་སའི་དྲག་པོའི་དམག་དོན་བཀའ་རྒྱ་དང་། བོད་མིའི་ལས་འགུལ་འདི་ཡང་མཚོན་གྱི་ཡོད། ལྷ་སའི་ངོ་རྒོལ་དང་རྒྱ་ནག་གི་དྲུག་བཞིའི་དམངས་གཙོའི་ལས་འགུལ་ཐོན་ནས་ལོ་ངོ་37འཁོར་བའི་སྐབས་དེར། རྒྱ་ནག་གཞུང་གིས་མུ་མཐུད་དམ་དྲག་ཡོད་པ་དང་། དྲུག་བཞིའི་ལས་འགུལ་གྱི་དྲན་གསོའི་ཉིན་མོ་མ་སླེབས་པའི་གོང་དེར། པེ་ཅིང་གི་ཉེན་རྟོག་པས་ལས་འགུལ་ནང་འདས་གྲོངས་སུ་སོང་བའི་མི་སྣའི་ནང་མིར། དུར་མཆོད་བྱེད་དུ་འགྲོ་རྒྱུར་བཀག་སྡོམ་བྱས་པ་མ་ཟད། ཡོངས་གྲགས་ངང་མྱ་ངན་གྱི་ལས་འགུལ་སྤེལ་རྒྱུའི་ཆོག་མཆན་སྤྲད་མེད་པ་རེད། རྒྱ་ནག་གཞུང་གིས་བོད་ནང་དུ་སྲིད་བྱུས་མང་པོ་ཞིག་ཁྲིམས་ཀྱི་ངོ་བོར་བསྒྱུར་ནས་ལག་བསྟར་བྱེད་བཞིན་པ་གསལ་པོ་ཆགས་ཡོད་པ། ཕྱི་ལོ་2026ཕྱི་ཟླ་6པའི་ཚེས་4ཉིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་འདས་ལོའི་ལོ་འཁོར་སྙན་ཐོ་ཐེངས་30པ་འདོན་སྤེལ་གནང་བའི་ནང་ལ་གསལ་ཡོད་ཅིང་། བོད་ནང་གི་ཆོས་དད་རང་དབང་གི་དམིགས་བསལ་སྙན་ཐོ་ཞིག་འདོན་སྤེལ་གནང་བ་དེའི་ནང་ལ། 2025ལོ་ནི་ཉེ་དུས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཆེ་ཤོས་ཀྱི་དུས་སྐབས་ཤིག་ཡིན་པ་གསལ་སྟོན་བྱས་ཡོད་པ་རེད། ཁེ་ན་ཌའི་བོད་རིགས་ཚོགས་པའི་ཚོགས་མི་དང་། གྲོས་ཚོགས་ཀྱི་འཐུས་མི། བོད་དོན་རྒྱབ་སྐྱོར་བ་བཅས་ཀྱིས་གྲོས་ཚོགས་སུ་ཕྱི་ལོ་2026ལོའི་གྲོས་ཚོགས་ཀྱི་བོད་ཀྱི་ཉིན་མོ་ཞེས་པའི་ལོ་འཁོར་དུས་ཆེན་ཐོག་མཉམ་ཞུགས་གནང་ཡོད་ཅིང་། ལས་འགུལ་འདིའི་དམིགས་ཡུལ་ནི། བོད་དོན་ཐོག་མང་ཚོགས་ལ་གོ་རྟོགས་སྤེལ་རྒྱུ་དང་། བོད་ཀྱི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་གི་གནད་དོན་ལ་རྒྱབ་སྐྱོར་ཡོང་བ་ནན་བརྗོད་ཞུ་རྒྱུའི་ཆེད་དུ་ཆགས་ཡོད་འདུག་ཤེས་རྟོགས་བྱུང་བར་གཞིགས་ན། འདི་ལོ་ལྷན་འཛོམས་འདི་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་གོ་སྟོན་འཁེལ་ཡོད་པ་དང་། བཙན་བྱོལ་ནང་གི་བོད་མི་ཚོས་ལོ་འཁོར་མོའི་རིང་བྱམས་བརྩེའི་ལོ་ཞེས་སྲུང་བརྩི་ཞུ་བཞིན་ཡོད་པ་རེད། ལོ་ངོ་16ལྷག་གི་རིང་སེམས་ཁམས་ནད་པར་རོགས་སྐྱོར་ཞབས་ཞུ་སྒྲུབ་མཁན་བྷོ་ཊི་ཡ་ཆོས་གྲགས་ལགས་ཀྱིས་བྱམས་བརྩེའི་ལས་འགུལ་སྤེལ་ཡོད་པ་འདི་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྒང་ཏོག་གནས་སྡོད་བོད་པའི་གཞོན་སྐྱེས་ཆོས་གྲགས་བྷོ་ཊི་ཡ་ལགས་ཀྱིས་ལོ་ངོ་16ལྷག་གི་རིང་ས་གནས་ཡུལ་མིའི་སེམས་ཁམས་འཕྲོད་བསྟེན་ཐོག་དཀའ་ངལ་ཡོད་མཁན་ནད་པ་ཁྱོན་27ཙམ་ཞིག་ལ་མ་སྐུལ་དང་བླངས་ཐོག་ནས་རོགས་སྐྱོར་གནང་བཞིན་འདུག། ང་ཚོ་ཁོ་རང་ཚོ་ལ་སྨན་སྤྲད་ནས་ཕན་ཡ་འདུག་མི་འདུག་མིན། གལ་ཆེ་ཤོས་དེ་བྱམས་དང་སྙིང་རྗེ། ཁོ་རང་ཚོ་ལ་བྱམས་དང་སྙིང་རྗེ་བྱིན་ན་ཁོ་རང་ཚོ་རང་བཞིན་མེད་པའི་དེ་ཀུལ་ཌའུན་ཆགས་ཡ་དེ་ངས་དེ་ལོ་16ནང་ལོ་ངས་ཀྱི་དེ་ཚོར་བ་དེ་ལེན་ཐུབ་སོང་། སེམས་ཁམས་འཕྲོད་བསྟེན་གྱི་ནད་པ་ལྟ་སྐྱོང་ཆེད་དུ་ གལ་ཆེ་ཤོས་སེམས་གཏིང་ནས་སེམས་ཤུགས་དགོས་གལ་ཆེ་བ་དང་། ཁོང་ལ་སེམས་ཤུགས་དེ་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞན་ཕན་དང་བྱམས་སྙིང་རྗེའི་སྐོར་བཀའ་སློབ་ཕེབས་པ་རྣམས་སོ་སོའི་སྙིང་ལ་བཅངས་ཏེ་ལག་བསྟར་བྱེད་ཐབས་ལ་འབད་བརྩོན་བྱས་པ་ཞིག་རེད་འདུག། ད་རིང་གི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གཟའ་འཁོར་འདིའི་གཟའ་པ་སངས་ནས་རླུང་འཕྲིན་གྱི་ལས་རིམ་འཕར་མ་ཞིག་གོ་སྒྲིག་ཞུས་ཡོད་པས། རྣམ་པ་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་།